ཨ་ནི་ངུ་གཉིས་ཀྱི་ལས་འགན་གཙོ་བོ་འདྲ་པོ་ད་ག་རེ་ཡིན་ན་དེ་རིང་ངུ་གཉིས་ལ་ལབ་རོགས་བྱོས་ལབ་ཤོག་ཟེར་ཏེ། འོ་ད་དེ་ཕར་ཨོ་ཀི་ན་ཝ་ལ་སླེབས་ནས་ལབ་གི་རེད་ཟེར་གྱི་འདུག་ཨོ་ཀི་ན་ཝ་ལ་ཕར་སླེབས། ཨོ་ཀི་ན་ཝ་ལ་སླེབས་དུས་སྒང་ལ་ཨ་ནི་ངུ་གཉིས་ལ་ལས་འགན་གཙོ་ཆེ་ཤོས་འདྲ་པོ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཤག་གི་སྐོར་ལ་ཨ་ནི་ག་འདྲས་བྱེད་ཀྱི་འདུག་རྒྱ་མིས། གཉིས་པ་རྒྱལ་བ་རིན་པོ་ཆེ་སྐུ་དབང་སྐོར་ལ་ག་རེ་བྱེད་ཀྱི་འདུག་གསུམ་པ་བོད་གཞུང་གི་ཨ་ནི་དབང་ཆ་གི་ཐོག་ལ་རྒྱ་མིས་དབང་ཆ་མེད་པའི་བཟོ་ཡག་དང་དབང་ཆ་རྦད་དེ་འཕྲོག་འགྲོ་ཡག་ལ་སོགས་པ། དབང་ཆ་མ་སྤྲད་པ་ལ་སོགས་པ་དེ་ཚོ་ག་འདྲས་བྱེད་ཀྱི་འདུག་འོ་དེ་ནས་བཞི་པ་གི་ཐོག་ལ་ཨ་ནི་རྒྱ་མིས་བོད་ནང་ལ་བཙན་ཤུགས་ཀྱི་ལས་འགུལ་ག་རེ་བྱེད་ཀྱི་འདུག་འོ་དེ་ཚོ། འོ་དེ་ནས་རྒྱ་མི་ལ་བོད་མི་ཚོ་གིས་དགའ་པོ་བྱེད་ཀྱི་འདུག་དང་མི་འདུག་བོད་མི་མང་རྒྱ་མི་ལ་དགའ་པོ་བྱེད་ཀྱི་འདུག་དང་མི་འདུག་དེ་ནང་བཞིན་གྱི་རྒྱ་མི་གིས་བོད་མི་མང་གི་འཚོ་བ་གི་ཐོག་ལ་གནོད་སྐྱོན་བཏང་གི་འདུག་དང་ཡར་རྒྱས་བཏང་གི་འདུག་དཔལ་འབྱོར་གྱི་ཐོག་ལ་ག་རེ་བྱེད་ཀྱི་འདུག་འོ་དེ་ནང་བཞིན་གྱི་འོ་ད་དེ་ཚོའི་གང་ག་དེ་ཁྱོད་རང་གཉིས་གལ་ཆེ་ཤོས་འདྲ་པོ་ལྟ་ཡག་ཅིག་རེད། རྒྱ་མིས་ལས་ཀ་ག་རེ་བྱས་པ་ཡིན་ན་དེ་ནས་དེ་ཚོའི་གང་ག་དེ་འཕྲལ་འཕྲལ་འཕྲལ་ལ་ང་ཚོ་ལ་ཏ་རིག་བཏང་དགོས་ཀྱི་རེད། དེ་ནང་བཞིན་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་དྲག་པོའི་སྒྲིག་འཛུགས་བཙུགས་ཀྱི་ཡོད་རེད། ཨ་ནི་དེ་སྒྲིག་འཛུགས་དེ་ག་འདྲས་བཙུགས་ཀྱི་འདུག་དེ་ཐག་ཆོད་པ་ནས་ག་འདྲས་ཡོང་ས་རེད། དེ་ག་རེ་ག་རེ་བཟོ་གི་ཡོད་པ་དེ་བཏང་དགོས་ཀྱི་རེད། དེ་ནི་གལ་ཆེ་ཤོས་འདྲ་པོ་བྱས་ཏེ་ཨ་ནི་བོད་གཞུང་གིས་རྒྱ་མི་ལ་ངོ་རྒོལ་འདྲ་པོ་ག་རེ་བྱེད་ཐུབ་ས་རེད། དྲག་པོ་དམག་དེ་གཅིག་གསང་བའི་ཐབས་ལམ་དེ་གཉིས། ཨ་ནི་ཞི་བའི་ཐབས་ལམ་དེ་གསུམ་དེ་གི་ཐོག་ནས་ག་རེ་བྱེད་ས་རེད་ཟེར་ན་དེའི་གནས་ཚུལ་དེ་ཡིན་གཅིག་མིན་གཅིག་ཨ་ནི་བལྟས་ནས་གི་ཨ་ནི་ཕ་ལགས་དེ་སྐད་ཆ་བྱས་ནས་ཕ་ལགས་ལ་སྐད་ཆ་དྲིས་ནས་དེ་ཚོ་བཏང་དགོས་ཀྱི་རེད་ཟེར་གི་འདུག་འོ་ལས་དོན་དེ་རྗེས་གང་གི་ངུ་གཉིས་ཀྱི་སྒྲུབ་རྒྱུ་གི་དེ་རྗེས་རེད། དེ་ནས་ཨ་མི་རི་ཀ་གི་ཅིག་གནམ་གྲུ་ཡོང་ཡ་ལ་སོགས་པ་དེ་ད་རེས་གནམ་གྲུ་ཡོང་དུས་སྒང་ལ་རྒྱ་མིའི་ས་ནས་ཨ་ནི་གནམ་གྲུ་ཡོང་ཡ་ལྟ་ཡ་གི་ར་དར་སོགས་ར་དར་དང་། དེ་ནང་གི་རྒྱ་མིའི་ཇེ་ཊི་ནས་པོ་དེ་འདྲའི་བོད་ལ་ག་པར་ཐག་ཉེ་པོ་ག་འདྲས་ཡོད་པ་ག་རེ་ཡོད་པ་དེ་ཚོའི་གང་ག་དེ་ཅིག་ག་རེ་ཟེར་དགོས་རེད། སྐབས་དེ་གནམ་གྲུ་དེ་ལ་སྐྱོན་བཏང་ཡག་གི་འོ་ཉེན་ཁ་ཡོད་རེད་ཟེར་ནས་དེ་ཚོའི་གང་ག་དེ་ལྟ་ཞིབ་ག་འདྲས་བྱེད་ཡག་མང་པོ་ཅིག་ཡོད་རེད། ད་དེ་ཚོ་ཤེས་དགོས་ན་སྐད་ལོ་རྒྱུས་ལུང་པ་གང་རེད་ཤེས་ཚོད་མི་འདུག་དེ་ཡིན་ན་ད་དེ་ཚོའི་གྲས་དེ་ལས་འགན་གྱི་གཙོ་བོ་འདྲ་པོ་དེ་ཚོའི་ཁོ་ནས་ཨ་ནི་ངུ་གཉིས་བོད་ལ་གཡུག་པ་རེད། བོད་ནས་གཡུག་ས་དེ་བོད་ཀྱི་ལྷོ་ཕྱོགས་བསམ་ཡས་དགོན་པ་ལྷ་ཁང་གི་ཉེ་འགྲམ་ལ། བསམ་ཡས་ལྷ་ཁང་ནས་ཕར་དེ་ཕལ་ཆེར་ཀི་ལོ་མི་ཊར་སྟོང་ཕྲག་ཡས་མས་ཅིག་གི་ས་ལ་དེ་ནས་ངུ་གཉིས་དེ་གཡུག་པ་རེད། གཙང་པོ་གི་མདུན་དེ་ལ་གཙང་པོ་གི་ཁ་དེ་བ་ཅིག་གཡུག་པ་རེད། གཡུག་ནས་གི་ང་རང་གཉིས་འདི་ས་ལ་བདེ་པོ་བྱས་སླེབས་སོང་། ཅ་ལག་ཡོ་བྱད་གང་ག་དེ་ཨ་ནི་རི་ལ་ཡར་འོག་རི་ལ་སྦས། ཨ་ནི་དེ་ནས་ང་གཉིས་ཀྱི་གསང་བའི་གི་ལས་འགུལ་འདྲ་པོ་དེ་ཆ་ཚང་བྱས་ནས་གི་ཨ་ནི་ང་གཉིས་མ་ཟླ་བ་ཉི་མ་ཟླ་བ་གཅིག་དེ་ཁག་པོ་15་ཙམ་ལ་ཨ་ནི་ཕར་ལྷ་ས་ལ་མ་འགྲོ་ཟེར་ནས་བཀག་ཡོད་རེད། མགོན་པོ་བཀྲ་ཤིས་དེ་མ་ཐུག་ཨ་ནི་ཕར་ལན་འདྲ་པོ་སྤྲད་ནས་འདུག་སེ་བྱས་ནས་མགོན་པོ་བཀྲ་ཤིས་ལ་ཕར་ལན་འདྲ་པོ་བསྐུར་བ་ཡིན། བསྐུར་ས་ག་རེ་ཟེར་ན་ང་ཚོ་ཕ་ཡུལ་གཅིག་པ་མི་གཅིག་གནས་སྐོར་ཡོང་དེ་དེ་ཐུག་འོ་དེ་ལ་སྣ་ཁ་དམ་བཅའ་བྱས་ནས་སུ་གང་ལ་མི་ལབ་རྒྱུ་གི་འདི་འདྲས་བྱས་ནས་ཨ་ནི་ང་གཉིས་དུ་བ་ཕར་ཡིབ་ནས་བསྡད་པ་ཡིན། ཨ་ནི་ཁོ་ཕར་འགྲོ་ནས་མགོན་པོ་བཀྲ་ཤིས་ལ་ལབ་པ་རེད། ཨ་ནི་ཉི་མ་གཅིག་ང་ཚོས་དུས་ཚོད་བཟོས་ནས་མགོན་པོ་བཀྲ་ཤིས་དེ་ཐུག་མགོན་པོ་བཀྲ་ཤིས་ཀྱིས་བརྗོད་ནས་ཡང་ཕ་ལྷ་མགྲོན་གཉེར་ཆེན་མོ་ལ་རྩ་ལ་ཐུག་ག་འགྲོ་བ་ཡིན། ཐུག་ག་ཤོག་ཟེར་ནས་ཐུག་ག་འགྲོ་དུས་ང་གཉིས་གྲྭ་ཆས་གོན་ནས་ཐུག་ག་འགྲོ་བ་ཡིན། གྲྭ་ཆས་གོན་ནས་ཐུག་ག་འགྲོ། ཐེངས་གཉིས་འགྲོ་བ་ཡིན། ད་རྡོག་རྡོག་འདྲ་པོ་བཤད་ན་ཕར་བསྡུས་པ་འདྲ་པོ་བཤད་ན་ཐེངས་གཉིས་འགྲོ་བ་ཡིན། དང་པོ་ང་གཉིས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་གི་རེད་ཟེར་གི་འདུག་མཇལ་ཁ་བཏང་གི་རེད་ཟེར་གི་འདུག་དེ་ཨ་ནི་ད་རེས་གཅིག་འགྲིག་མ་སོང་། སང་ཉིན་གཅིག་འགྲིག་མ་སོང་ཟེར་ནས་ད་འགྲིག་མ་སོང་རྐྱང་རྐྱང་གཅིག་གི་ཐེངས་གཉིས་འགྲོ་བ་ཡིན། གཉིས་དེ་མཇལ་ཁ་སྐད་རག་མ་སོང་། ཨ་ནི་ཁོ་རང་གིས་བརྗོད་ནས་ད་ཅིག་བཀའ་སློབ་འདྲ་པོ་ག་རེ་གནང་རྒྱུ་ཡོད། ད་བོད་གཞུང་གིས་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས། འདི་འདི་མིན་གྱི་སྐད་ཆ་འདྲ་པོ་ད་འདི་མ་ཡིན་ན་འདི་བཟོ་གི་ཡིན། འདི་མ་བྱུང་ན་འདི་བཟོ་གི་ཡིན་ཟེར་ཡ། ཆ་གི་སྣེ་གཅིག་ཙམ་ཅིག་ང་གཉིས་བརྗོད་ལ་མ་ཀ་སྐད་ཀྱི་བོད་གཞུང་གིས་གནང་མ་བྱུང་། གནང་རྒྱུ་གནང་མ་བྱུང་མ་སོང་། འོ་དེ་འདྲ་ལ་ལྟ་དུས་ད་1957་རྫོགས་ནས་གི་58་འགོ་ཚུགས། 58་འགོ་ཚུགས་ཡོང་དུས། ཨ་ནི་མགོན་པོ་བཀྲ་ཤིས་ཀྱིས་དེའི་སྔོན་ལ་ཨ་ནི་གསང་བའི་སྒྲིག་འཛུགས་བཙུགས་ཡོད་རེད། ཆུ་བཞི་སྒང་དྲུག་གསང་བའི་སྒྲིག་འཛུགས། ང་ཚོས་ཨོ་ཀི་ན་ཝ་ལ་སློབ་སྦྱོང་བཟོ་བསྡད་པའི་དུས་ཚོད་དེ་ལ་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་བོད་ལ་ཨ་ནི་གསང་བའི་སྒྲིག་འཛུགས་བཙུགས་ཡོད། གསང་བའི་སྒྲིག་འཛུགས་བཙུགས་ཡ་དེ་ག་འདྲས་བྱས་ནས་བཙུགས་པ་རེད་ཟེར་ལབ་ན། ད་དེང་སང་གཅིག་ལབ་པ་ཡིན་ན་མ་འགྲིག་པའི་གི་གནས་ཚུལ་མང་པོ་ཆགས་ཡོང་གི་ཡོད་རེད་མ་གཏོགས། མགོན་པོ་བཀྲ་ཤིས་ཀྱིས་ཅི་བྱེད་ཀྱི་ཡོད་རེད་ཟེར་ན། ལྷ་བླ་མ་ལུང་བསྟན་ཞུ་གི་ཡོད་རེད། ལྷ་བླ་མ་ལུང་བསྟན་ཞུ་བའི་ནང་ནས་དཔའ་ལུང་རྒྱལ་ཆེན་ཟེར་མཁན་དེ་ལ་ད་ཁ་ཆུ་གིས་ཚིག་ན་དེ་ལས་ལུང་བསྟན་ཤེས་ཀྱི་རེད། ལག་པ་མེ་གིས་ཚིག་ན་དེ་ལས་ལུང་བསྟན་ཁོ་ག་འགྲོ་གི་རེད། འོ་དེ་ཅི་བྱེད་ཟེར་ན་དེ་བཟོ་གི་རེད། འོ་དེ་འདྲའི་གི་སྐབས་ལ་འོ་ད་བོད་ལ་ག་རེ་བྱས་ཡོང་རེད་ཟེར། རྒྱ་མི་ཚོས་དང་རུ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 ་ཡོང་དུས། མཐའ་མ་འདྲ་པོ་དེ་ལ་ཨ་ནི་ཨ་མདོ་ཨ་མདོའི་ལུང་པར་འགྲོ་དགོས་ཀྱི་རེད། ཁམས་པ་ཁམས་པའི་ལུང་པར་འགྲོ་དགོས་ཀྱི་རེད། སྟོད་པ་སྟོད་ལུང་པར་འགྲོ་དགོས་ཀྱི་རེད་ཟེར་ཡ་ཅིག་གི་གནས་ཚུལ་ཅིག་ད་རྒྱ་མིས་བོད་ནང་ལ་བཤད་ཡོང་གི་ཡོད་རེད། བཤད་པ་མ་ཚད་པའི་གི་ཟི་ལིང་པ་མི་མང་པོ་ཅིག་ནི་མར་འགྲོ་དགོས་ཀྱི་རེད་ལབ་ནས་རྒྱ་མིས་འོ་ནི་བདའ་དུ་མ་སོང་ནས་བཏང་བ་རེད། བཏང་ནས་རྙོག་དྲ་བྱུང་ཡོད་རེད། འོ་རྒྱུ་མཚན་དེ་འདྲ་ལ་བལྟས་ནས་གི་ཨ་ནི་མགོན་པོ་བཀྲ་ཤིས་ཀྱིས་རྡོ་རྗེ་ཤུགས་ལྡན་ཞུ་ག་ལ་ཡར་འགྲོ་ནས་གི་ཨ་ནི་སེ་ར་མཁན་པོ་ངག་དབང་གྲགས་པ་དེ་དུས་མགོན་པོ་བཀྲ་ཤིས་ཉིན་དེ་དཔའ་ལུང་རྒྱལ་ཆེན་ཞུ་ག་འགྲོ་དུས་དཔའ་ལུང་རྒྱལ་ཆེན་གྱིས་ཟླ་བ་4་པ་གི་ཚེས་པ་20་མ་རྫོགས་ནས་གི་བོད་ཚེས་20་དེ་མ་རྫོགས་ནས་གི་ཨ་ནི་ཁྱོད་རང་ཚོ་ཕྱི་ལོགས་ལ་ཐོན་མ་གཏོགས་ཨ་ནི་ངས་འགན་ལེན་མི་ཐུབ། ད་ནི་ཉེན་ཁ་སང་ཉེན་ཁ་དཔེ་མ་སྲིད་སླེབས་སོང་། ད་ཁྱོད་རང་ཚོ་ག་པར་ཐོན་གི་ཡིན་ན་ཐོན་ཟེར་ལ་དེ་ལ། དེ་ནས་ཁོང་རྣམ་པ་གཉིས་དེ་ད་ག་རེ་དགའ་གི་འདུག་ཟེར་དུས་ག་ལ་ད་ཐོན་ན་ག་པར་ཐོན་དགོས་ཀྱི་རེད་ཟེར་དུས། ཨོ་ད་དེ་ཁོ་ཚོ་གི་ཤར་ལྷོ་ནུབ་བྱང་བྱས་ཏེ་ས་ཁག་ལྔ་ཡིན་ན་ཅིག་བསྟན་པ་ཡིན་ཟེར་གི་འདུག་ས་ཁག་ལྔ་ནང་ལ་ལྷོ་ལ་རྒྱུགས། ལྷོ་མཚོ་གྲུ་གུ་འདྲ་བའི་འགྲམ་ལ་རྒྱུགས་ཟེར་ནས་གི་དུས་རྡོ་རྗེ་ཤུགས་ལྡན་བཀའ་ལུང་དེ་ཕེབས་ཡོད། འོ་དེ་མིན་ད་ལྟ་རོ་ཇ་མ་ཁ་ཐར་གི་དེབ་ནང་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གི་ལབ་པ་ནང་བཞིན་བྲིས་ཏེ་བཞག་དེ་མགོན་པོ་བཀྲ་ཤིས་ཁོ་རང་གི་ལབ་བཞག་པའི་རོ་ཇ་མ་ཁ་ཐར་གི་ཨ་འབྲུག་མགོན་པོ་བཀྲ་ཤིས་རྡོ་རྗེ་གླིང་ནས་ཡོང་ཚར་སླེབས་ཚར་དེའི་སྒང་ལ་ཨ་ནི་ཕ་གིར་ཨིན་ཊར་བིའུ་བྱས། ཨིན་ཊར་བིའུ་བྱས་དེ་ངས་ཁྱོད་རང་ཆུ་བཞི་སྒང་དྲུག་སྒྲིག་འཛུགས་ག་འདྲས་བཙུགས་པ་ལྷོ་ལ་ག་འདྲས་འགྲོ་བ་ཟེར་དུས་དེ་འདི་འདྲས་འདི་འདྲས་འགྲོ་བ་ཡིན། ལྷ་བཀའ་ལུང་འདི་ཕེབས་བྱུང་། དང་པོ་ལྷ་བཀའ་ལུང་ཕེབས་སྟངས་འདི་འདྲས་ཡིན་འདི་འདྲས་འདི་འདྲས་ཡིན་ཟེར་ལབ་ནས་ད་ཆ་ཚང་འདྲ་པོ་བཤད་བསྡད་ཡོད་རེད། འོ་རྒྱུ་མཚན་དེ་འདྲས་ལ་བལྟས་པའི་རྗེས་ཀྱི་ཨ་ནི་ཆུ་བཞི་སྒང་དྲུག་ད་འགྲོ་ཡག་གི་ཐག་བཅད་ཡོང་དུས་སྒང་ལ་ཨ་ནི་ཚང་མ་གཅིག་གཅིག་ལ་བརྡ་སྤྲད་ནས་མགོན་པོ་བཀྲ་ཤིས་ཁོ་རང་གི་ས་འོག་ཐག་འབྲེལ་བྱས་ནས་སྒྲིག་འཛུགས་བཙུགས་བཞག་པ་གཞི་བཟུང་གི་ཚང་མ་ལ་ལན་བྱས། འོ་མགོན་པོ་བཀྲ་ཤིས་དེ་གཅིག་ངའི་རོགས་པ་ང་གཉིས་གཉིས་དང་ང་ཚོ་བོད་ཟླ་4་པ་གི་ཚེས་པ་ཚེས་16་ཉིན་ཀ་དེ། ཚེས་15་ཉིན་ཀ་ལ་རྫོང་རྒྱབ་ཀླུ་ཁང་ཟེར་ས་དེ་ལ་ལྷ་ས་རི་བརྒལ་ཏེ་རྫོང་རྒྱབ་ཀླུ་ཁང་ཟེར་ས་དེ་ལ་ཨ་ནི་སྐྱེ་བོ་རྣམས་བཏང་ཀླུ་ཁང་དེ་ལ་འཆམ་འཆམ་འགྲོ་མཇལ་ཁ་ཞུས་བཟོ། ཚེས་པ་16་ཉིན་ཀ་དེ་ལ་ཕར་བྲེ་ཚེ་མཆོག་གླིང་ཟེར་ས་དེ་ལ་ཕར་འགྲོ་གི་རེད། ཚང་མ་ལྷ་ས་རི་བརྒལ་ཏེ་མཆོད་མཇལ་ཕར་བྲེ་ཚེ་མཆོག་གླིང་ཟེར་ས་དེ་ཕར་འགྲོ་གི་རེད། འོ་ད་དེ་ཕར་འགྲོ་ཡག་དེ་ལ་བསྟུན་ནས་ཀྱི་མགོན་པོ་བཀྲ་ཤིས་ཀྱི་ཚེ་མཆོག་གླིང་གི་མཆོད་མཇལ་ཡིན་མདོག་མདོག་བྱས་ཞོགས་ཀས་ཁོ་རང་ཚོ་ནང་ནས་སྦག་སྦག་ཞོན། གཡོག་པོ་དེ་ལ་སྦག་སྦག་བཏང་བཅུག་ཟེར་ནས་ཡོང་བ་རེད། ང་དང་ངའི་རོགས་པ་དང་ཨ་འབྲུག་ཚང་གི་རྟ་དྲེལ་དང་གཡོག་པོ་དང་གང་ག་དེ་སྔ་ཉིན་ནས་ཉི་མ་གཉིས་གསུམ་སྔོན་ལ་བཏང་ནས་ཀྱི་ཕར་བཏང་ནས་ཀྱི་སྒོ་ཁ་ལག་གི་ལག་རྩ་ལ་ཡི་གེ་བུ་དེ་སླེབས་ཏེ་ཤག་འོ་ང་གཉིས་གཉིས་ང་ཚོའི་སང་དེ་དེ་གཉིས་ཀ་ཐོན། ང་གཉིས་ཞོགས་ཀས་ཡིན་ནི་མ་སེ་ར་ནི་མ་ང་གཉིས་ཡི་གེ་རྫ་སེང་བྲག་སེང་ཆུ་སེང་ལ་བསྡད་དེ་སེ་ར་གི་རི་མགོ་དེ་དེ་གཅིག་བྱས་ཚུར་ཕྱོགས་ཀྱི་ཁ་སྨིན་དྲུག་རྫ་རི་དང་ཕར་ཕྱོགས་དགེ་འཕེལ་རི་དང་སེ་ར་གི་རི་དེ་རྗེས་གང་ག་ལ་ཕལ་ཆེར་ཟླ་བ་བདུན་བརྒྱད་དགུ་ཅིག་ང་གཉིས་དེ་རི་རྐྱང་རྐྱང་གི་མཉམ་པོ་ལ་བྲག་དེ་ཆུ་གི་སེང་ལ་དེ་སུ་བསྡད་རེད། ད་ང་གཉིས་དེ་ནས་མར་ཐོན་ནས་གི་ཨ་ནི་ཞོགས་ཀས་ཁོ་ར་བསམ་པ་ཐོན་ནས་གི་ཡར་ཡོང་ནས་གི་ཨ་ནི་ཡར་ཤོག་ཡར་རྒྱ་མིའི་དམག་སྒར་ནང་པ་དེ་ཚོ་འདུག་དེ་ཚོ་ལ་པར་རྒྱག་གིན་རྒྱག་གིན་དེ་ནས་ཡར་ཐོན་འགྲོ་ཡིན། ཡར་ཐོན་འགྲོ་དུས་སྒང་ལ་ཡི་གེ་ག་སོ་སྒོ་ཁ་ལ་རྩ་སླེབས་དུས་ཨ་འབྲུག་ཚང་གི་རྟ་དྲེལ་འདྲ་དེ་སླེབས་དེ་འདུག་ང་གཉིས་གཉིས་ལ་རྟ་དྲེལ་ཞོན་རྟ་ཞོན་ཡག་དྲེལ་ཞོན་ཡག་དེ་འདྲ་ང་ལ་དྲེལ་གྱི་དུ་ལ་ག་ས་གོ་རེ་དྲེལ་གྱི་དགའ་སྟོན་ཆ་ཚང་ཟིག་སྒུག་དེ་འདུག་ངའི་རོགས་པ་ལ་རྟ་གཅིག་ང་རང་གཉིས་རྟ་གཅིག་ཡོད་རེད། དེ་གི་ལ་གཅིག་དགའ་སྟོན་ཆ་ཚང་ཟིག་ཕ་གིར་སྒུག་དེ་འདུག་འོ་ད་དེ་མགོན་པོ་བཀྲ་ཤིས་གི་སྦག་སྦག་འདི་མི་གེ་བཞག་ཨ་ནི་ཁོ་རང་གི་རྟ་དེ་མར་ཁྲིད་འགྲོ་དེ་ཚེ་མཆོག་གླིང་གི་སྒོ་འགྲམ་ནས་རྟ་དེ་ཞོན་ཟེར་ནས། འོ་ད་དེ་ནས་ང་ཚོ་ཟླ་བ་4་པ་གི་ཚེས་པ་16་ཉིན་ཀ་དེ་ལ་ཨ་ནི་ལྷ་ས་བཞག་ནས་ཨ་ནི་ལྷོ་ཕྱོགས་ལ་ཐོན་པ་ཡིན། ཨ་ནི་ལྷོ་ཕྱོགས་ལ་ཐོན་ནས་འོ་དེ་ནས་བཟུང་ནས་ལྷོ་ཕྱོགས་ལ་ཚུར་ཐོན་ཡོང་པ་རེད། འོ་ལྷོ་ཕྱོགས་ལ་ཐོན་ནས་གི་ཨ་ནི་ག་རེ་ཟེར་དགོས་རེད། རྡོ་རྗེ་བྲག་གི་རྡོ་རྗེ་བྲག་གི་སྐོར་བྲོ་ཅིག་ཡོད་རེད། དེ་སྐོར་བྲོ་དེ་ཐོན། དེ་ཐོན་ནས་གི་དེ་ནས་ང་ཚོ་ལྕེ་བདེ་ཤོད་ཟེར་ས་ཅིག་ཡོད་དེ་སླེབས། དེ་སླེབས་ནས་ད་མཚོ་གྲི་གུག་འདྲ་བོ་ག་པར་འདུག་བཙལ་འགྲོ་དུས་ཚང་མ་གི་ཡར་འབྲོག་གི་མཚོ་དེ་ཡིན་གི་རེད། ཡར་འབྲོག་མཚོ་དེ་གནའ་སྔ་མོ་ནས་ཅིག་གྲི་གུག་འདྲ་པོ་ནས་ཅིག་ཡོད་རེད། དེ་ཡིན་གྱི་རེད་ཟེར་ལབ་ནས་དེ་ལབ་གི་བསྡད་ཀྱི་འདུག་ཨ་ནི་ང་ཚོ་ཡར་འབྲོག་ཀརྨ་གླིང་ཟེར་ས་དེ་བར་དུ་འགྲོ་བ་ཡིན། ཡར་འབྲོག་ཀརྨ་གླིང་ལ་འགྲོ་དུས་ཀྱང་རྒད་པོ་ཅིག་ལ་མཚོ་གྲི་གུག་འདྲ་པོ་ག་པར་ཡོད་རེད་ཟེར་ལབ་དུས། གྲི་གུག་འདྲ་པོ་ཟེར་ནས་ངས་ཧ་གོ་གི་མེད། གྲི་གུ་མཚོ་ཟེར་ནས་གི་བོད་སྐད་གྲི་གུ་རྫོང་ཟེར་མཁན་ཅིག་དང་གྲི་གུ་མཚོ་ཟེར་མཁན་ཅིག་ཡོད་རེད། མཚོ་དེ་ག་པར་ཡོད་རེད་ཟེར་དུས་ས་ཁྲའི་སྒང་ལ་དེ་ནས་མཚོ་ཆུང་ཆུང་ཅིག་བསྟན་གྱི་འདུག་ང་གཉིས་ས་ཁྲ་ཅིག་ཁུར་ཡོད། དེའི་སྒང་ལ་མཚོ་ཆུང་ཆུང་ཅིག་བསྟན་གྱི་འདུག་འོ་ད་དེའི་རྩ་ལ་ད་ང་ཚོ་མི་གཅིག་རོགས་པ་བཏང་རོགས་བྱོས་ཟེར་ལབ་ནས་གི་ཨ་ནི་དེ་མཚོ་དེ་བསྟན་མཁན་དེ་ལམ་ཁ་བསྟན་མཁན་གྱི་མི་གཅིག་བཏང་། ང་ཚོའི་དམག་མི་གཉིས་རྟ་ཁ་བཏང་། ང་ཚོ་ལྷོ་བྲག་མ་གི་བཀའ་བློན་གཞིས་ཀ་ཟེར་སར་འབྱོར་བ་རེད། མགོན་པོ་བཀྲ་ཤིས་ང་ཚོའི་དང་རྗེ་དང་ཁ་ཆེ་ཕྱག་མཛོད་ང་ཚོའི་སྔོན་ལ་ཐོན་པ་རེད། ཉི་མ་གཉིས་ཡིན་ན་ཅིག་རྒྱ་བློ་བཟང་བཀྲ་ཤིས་ཟེར་མཁན་ཅིག་གིས་རྒྱ་མི་སྔོན་མ་ཐེན་ཀྲང་ཡིན་ན་ཅིག་རེད། ཐེན་ཀྲང་ཡིན་པ་ཅིག་དང་ནད་སྐྱོང་དམག་དཔོན་ཅིག་ཡོད་རེད། གཞུག་གུ་ཨ་ནི་མ་གི་མེ་སོར་གཞིས་ཆགས་ནང་ལ་འགྲོ་ནས་མེ་སོར་གཞིས་ཆགས་ནང་བསྡད་ནས་དེ་ཤི་འགྲོ་མཁན་དེ་རེད། འོ་ཁོ་ཚོའི་གྲས་དེ་སྔོན་ལ་བཏང་རེད། རྒྱ་བློ་བཟང་བཀྲ་ཤིས་ཕར་ཁྲིད་འགྲོ་མཁན་དེ་སུ་རེད་ཟེར་ན། ང་ཚོའི་ལི་ཐང་པ་དཀོན་ཆེན་ཟེར་ནས་ད་ལྟ་བོད་ཡིག་ལ་བསྡད་དེ་དེ་གཅིག་ཨ་ནི་ངའི་རོགས་པ་ཆོས་གྲགས་ཟེར་མཁན་གཅིག་ཡོད། ཁོ་གཉིས་གཉིས་ལ་ཁྲིད་ནས་བཏང་བ་རེད། ཁམས་པ་ཡིན་མདོག་མདོག་བྱས་ཁམས་པའི་ཆས་ཅིག་སྤྲས། རྒྱལ་བ་རིན་པོ་ཆེ་ཕེབས་ས་གི་ར་མ་གྲུ་ཁ་ནས་ཕར་བཏོན་ནས་ར་མ་གྲུ་ཁ་ནས་ཆུ་ནས་ཕར་བཏོན། ཨ་ནི་ཁོ་ཁམས་ཆས་སྤྲས་བཅུག་ཙང་དེ་ནས་ཕར་བཏོན་ནས་ཨ་ནི་ཕར་ཁ་ལ་ཁྲིད་འགྲོ། དེ་ནས་རྗེ་དང་ཁ་ཆེ་ཕྱག་མཛོད་ཀྱི་རྟ་པ་16་17་གྱི་རྗེ་དང་པ་ཁྲིད་ནས་གི་སྔོན་ལ་ཕ་གིའི་ལྕེ་བདེ་ཤོད་ལ་སླེབས་ཏེ་བཞག་ང་ཚོ་གང་ག་དེ་གདོང་གང་ག་གདོང་པའི་ང་ཚོ་རྟ་པ་70་དོན་གྲངས་ཅིག་འདུག་ཨ་འབྲུག་ཚོགས་འདུ་གཅིག་ང་ཚོའི་ལི་ཐང་པ་ཏོག་ཚང་གསུམ་ཡོད། དེ་ནས་རྗེ་དང་པ་ཏོག་ཚང་གཉིས་ཡིན་ན་གཅིག་འདུག་འོ་ད་དེ་གང་ག་གདོང་པ་ཅིག་གི་རྟ་པ་70་ཡས་མས་ཅིག་འདུག་ང་ཚོ་དེ་ནས་ཕར་ཐོན་འགྲོ་ན་ལྷོ་བྲག་བཀའ་བློན་གཞིས་ཀ་ཟེར་ས་དེ་ཕར་ཐོན་འགྲོ། ལྷོ་བྲག་གནམ་འོག་ཅན་ཟེར་ས་དེ་རེད། དེའི་བར་དུ་འགྲོ། དེ་བསྡད་དེ་དུས་གང་ལ་ཨ་ནི་གྲུ་གུ་ནས་རྟ་ཁ་འགྲོ་མཁན་ཚུར་སླེབས་སོང་། མཚོ་འདུག་མཚོ་དཔེར་ན་ཅིག་འདུག་མཚོ་འདུག་དེ་ནང་གི་ཐང་བདེ་པོ་དཔེ་མ་སྲིད་འདུག་ཐང་སྒང་ལ་རྩྭ་དེ་ཚོ་དཔེ་ཡོད་ས་དེ་འདྲ་འདུག་དམག་སྒར་རྒྱབ་ན་ད་དཔེ་ཐང་བདེ་པོ་རེད། གནམ་གྲུ་ནས་ཡོང་ན་ནི་ལམ་སང་ཧ་གོ་ཡ་རེད་མ་གཏོགས། དེ་མ་གཏོགས་རྒྱ་དམག་ཤར་ཡོང་ན་ག་ཅི། རྒྱ་དམག་སླེབས་ཡོང་ན་ཧ་མི་གོ་ཡ་ཅིག་མི་འདུག་མཚོ་དེ་དཔེ་མ་སྲིད་ཡག་པོ་འདུག་ལབ་དེ་ད། མགོན་པོ་བཀྲ་ཤིས་ཀྱིས་རྡོ་རྗེ་ཤུགས་ལྡན་བཀའ་ལུང་དེ་ཕེབས་པ་རེད། དམག་སྒར་དེ་ག་རང་རྒྱབ་དགོས་ཀྱི་ཡོད་ཟེར་ནས་ད་འོ། ད་ལྟ་ཆུ་བཞི་སྒང་དྲུག་གི་ཟླ་བ་དྲུག་པ་གི་ཚེས་པ་16་གི་ཨ་ནི་དམག་དོན་རྟེན་འབྲེལ་ཆུ་བཞི་སྒང་དྲུག་གི་དུས་དྲན་མཛད་སྒོ་བཟོ་བསྡད་ཡ་དེ། འོ་ད་ཟླ་བ་དྲུག་པ་གི་ཚེས་པ་16་ཉིན་ཀ་ལ་ང་ཚོས་དམག་དོན་དུས་དྲན་བྱས་ནས་མཛད་སྒོ་དེ་བཟོས་བསྡད་ཡ་དེ་རེད། ད་དུས་ཆེན་དེ། འོ་དེ་བྱས་ནས་དམག་དོན་རྟེན་འབྲེལ་ཆ་ཚང་བཟོས་པ་རེད། ད་དམག་དོན་རྟེན་འབྲེལ་ཆ་ཚང་བཟོས་ཚར་ནས་དེ་ནས་གྲུ་གུ་ཐང་ལ་དམག་སྒར་བརྒྱབ། དམག་སྒར་ཆ་ཚང་བརྒྱབ་ཚར་དུས་སྒང་ལ་ཨ་ནི་འདི་འདྲས་དེ་འདྲས་བྱས་སོང་། ད་ཆུ་སྒང་དྲུག་འདི་འདྲས་བྱས་པ་ཡིན། བོད་སྡེ་པ་གཞུང་ནས་ག་གེ་བྱས་ཐུབ་ཡག་མི་འདུག་འགུལ་སྐྱོད་རྒྱག་གི་མི་འདུག་གང་ཡང་བཟོ་གི་མི་འདུག་དེ་ནས་ང་རང་གཉིས་འདིར་བསྡད་ཐུབ་ཡག་མི་འདུག་ང་གཉིས་བསྡད་ཐུབ་མི་དགོས་དུས་སྡེ་པ་གཞུང་གིས་ཁྱེད་རང་གཉིས་མགོན་པོ་བཀྲ་ཤིས་མཉམ་པོ་འགྲོ་རོགས་བྱོས་ཟེར་གི་འདུག་ད་དེ་བར་བསྡད་པ་ཡིན་ན་ལས་ཀ་གང་ཡང་བྱེད་ཐུབ་ཀྱི་མ་རེད། ཁྱེད་རང་གཉིས་མགོན་པོ་བཀྲ་ཤིས་མཉམ་པོ་འགྲོ་རོགས་བྱོས་ཟེར་གི་འདུག་འོ་ཡ་ཟེར་ནས་དེ་ནས་ང་གཉིས་ཡང་མགོན་པོ་བཀྲ་ཤིས་མཉམ་པོ་ལ་དུས་སུ་བྱས་ནས་ཐོན་འགྲོ་བ་རེད། ཐོན་འགྲོ་དུས་མཐའ་མ་འདྲ་བོ་དེ། འོ་ད། གྲུ་གུ་ཐང་ལ་ད་ཅིག་འཆར་གཞི་གནང་ཡོད་ག་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་དམག་གི་བཀོད་སྒྲིག་འདྲ་བོ་བཟོ། དམག་གི་སྒྲིག་འཛུགས་བཟོ། དམག་གི་བཀོད་སྒྲིག་བཟོ། ཆུ་བཞི་སྒང་དྲུག་གི་མི་དྲག་རྟ་དྲག་ཚང་མ་མི་དྲག་གང་ག་ཡར་ཚོགས། ད་ཅིག་མང་པོ་བཟོ་གི་བསྡད་སོང་། ལྷོ་རྫོང་ཁག་18་ཀྱི་ཨ་ནི་གཙོ་དྲག་ཟེར་མཁན་དེ་བསྐོངས་སོང་། དེ་གིས་ང་ཚོའི་གནས་སྐབས་ཅིག་ལ་སྐུ་མཁྱེན་ཁྱེད་རང་ཚོ་གིས་ད་ང་ཚོ་ལ་འབྲུ་སྣ་དེ་ཡིན་གཅིག་མིན་གཅིག་གནས་སྐབས་ལ་ཅིག་བཙོང་གནང་རོགས་བྱོས། མ་འོངས་པ་ལ་ང་ཚོ་ཆུ་སྒང་དྲུག་ལ་ད་ལྟ་སྤྲད་དགོས་ཡག་གི་གལ་ང་ཚོ་ལ་ཅིག་ཡོད་མ་རེད། དེ་ཚང་མ་བསྡད་དེ་ཆགས་བསྡད་ཡོད་རེད། མ་འོངས་པ་ཁྱེད་རང་ཚོ་གྱོང་མི་རག་ངེས་བཟོ་གི་ཡིན་ཟེར་ལབ་ནས་ལྷོ་རྫོང་ཁག་18་ཀྱི་འཐུས་མི་དེ་བསྐོངས་ནས་གི་འབྲུ་སྣ་སྤྲད་རྒྱུ་བཟོས་པ་རེད། འོ་ད་དེ་བྱས་ནས་གི་ཅིག་ཡར་འབྲོག་གི་རྒྱུད་དེ་ཚོ་གང་ག་གི་ཆུ་སྒང་དྲུག་ལ་ཅིག་ཤ་གི་ཚོད་འདྲ་པོ་གཡག་འདྲ་པོ་དེ་འདྲ་ལུག་འདྲ་པོ་དེ་འདྲའི་སྤྲད་ཡག་བྱས། ད་ག་རེ་བྱས་ནས་ཆུ་བཞི་སྒང་དྲུག་དྲག་པོའི་སྒྲིག་འཛུགས་བཙུགས་རྒྱུ་དེ་བྱས། ལྷོ་ཁ་གི་རྫོང་ཁག་18་དེ་གི་ཨ་ནི་འཚོ་བའི་ཐོན་སྐྱེད་འདྲ་པོ་རོགས་པ་བྱེད་རྒྱུ། འོ་དེ་འདྲ་བྱས་ནས་ག་ཚང་མ་དེ་བྱས་པ་རེད། དེ་མེད་ན་ཨ་ནི་ང་ཚོ་ཆུ་སྒང་དྲུག་དམག་མི་གིས་ཨ་ནི་འཕྲོག་བཅོམ་བྱེད་དགོས་བྱེད་ཀྱི་རེད། འཕྲོག་བཅོམ་བྱེད་དགོས་དེ་ཨ་ནི་ཡག་པོ་རེད་གི་མི་འདུག་ང་ཚོ་དམག་གི་སྒྲིག་འཛུགས་ལ་ལོག་གི་མི་འདུག་ ཁྱེད་རང་ཚོ་མི་སེར་གི་བློ་ཕམ་པོ་ཡོང་གི་རེད། ཨ་ནི་ཆུ་ཁོང་ཁྲོ་འཕྲོག་བཅོམ་བྱེད་ཀྱི་འདུག་ཟེར་དུས་སྡུག་པོ་ཡོང་གི་རེད་ཟེར་ནས་ལབ་ནས། སྐབས་དེ་བ་ལ་དང་པོ་སླེབས་ཡོང་དུས་མི་མང་པོ་གི་འཕྲོག་བཅོམ་ཡང་བི་ཙི་བི་ཙི་བྱས་ཡོད་རེད་ད། བྱས་དུས་ཁ་ཤས་ཀྱིས་ཅིག་དངོས་གནས་དྲང་གནས་ཅིག་རྟག་ཏུ་གོ་ལག་ལག་ཆ་ཡིན་འགྲོ། ད་དེ་དམག་མི་འགྲོ་གི་ཡོད། དམག་ལ་འགྲོ་གི་ཡོད་རེད་ཡིན་འགྲོ་ཟེར་ཏེ། ཁ་ཤས་ཀྱིས་ཡང་ཅིག་གསེར་དང་དངུལ་ལ་སོགས་པ་དེ་འདྲའི་ག་ཅིག་ཁུར་ཡོང་བ་རེད་ཟེར་ཡང་གོ་ཐོས་ཡོད་རེད། ད་དེ་ཚོ་ཡང་ཅིག་ཚང་མ་མ་རེད་ཟེར་ན་ལ་ཡིན་ཅིག་རེ་རེ་ཅིག་ནི་དེ་བདེན་པ་ཡིན་པ་ཅིག་གོ་གི་ཡོད། ཡིན་ནའང་ཁོ་སྤྱི་བཏང་གི་མི་གི་གནས་སྟངས་རེད། ཡིན་ན་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་དྲག་པོའི་སྒྲིག་འཛུགས་དེ་དོན་ཚན་མང་པོ་ཅིག་བཞག་བཞག་པ་གི། ད་ལྟ་ང་ཚོ་ཆུ་ཁོང་ཁྲོ་ལས་ཁུངས་ནང་ལ་ཡོད་སྐབས་དེ་དམག་དོན་དམག་གི་སྒྲིག་འཛུགས་བཟོས་བཞག་པ་དེ་ཚོ་ལ་བལྟས་པ་ཡིན་ན། མི་མང་གི་རྩ་ནས་འཕྲོག་བཅོམ་བཟོས་པ་ཡིན་ན་སྲོག་ཐོག་ངེས་པ་ལ་བཏང་གི་ཡིན་ཟེར་ལབ་ནས་གི་དེ་ཡོད་རེད་ད། རྒྱུ་ནོར་འཕྲོག་བཅོམ་བཟོས་པ་ཡིན་ན་སྲོག་ཐོག་བཏང་གི་བཏང་བཏང་བཞག་ཆུ་ཁོང་ཁྲོ་ལྷོ་ཁ་ལ་བཏང་བ་རེད། བྱང་ལ་བཏང་འདུག་མི་མང་པོ་སྲོག་སྐྱོན་བཏང་བ་གི་ཁོ་རུ་པུ་རུ་ཡོད་རེད་ད། སྲོག་སྐྱོན་བཏང་ཡོད་རེད། དཔེར་ན་མཛོ་ནོར་ཨ་ཁ་ཟེར་མཁན་དེ་རས་པ་ཐུབ་བསྟན་གྱི་སྤུན་ཀྱག་ག་རེ་ཟེར་དེ་ལ་རས་པ་བུ་ཆུང་ཟེར་མཁན་འདྲ་བོ་འདྲ་བོ་དེ་ཚོ་བྱང་ལ་བསད་པ་རེད། ལྷོ་ཁ་ལ་ཨ་ནི་དེ་ནང་གི་མི་མང་པོ་ཨ་ནི་ཆུ་བཞི་སྒང་དྲུག་གི་མི་སེར་རྩ་ནས་འཕྲོག་བཅོམ་བཟོ་མཁན་དེ་དམར་གསོད་བཏང་། བོང་པའི་ཁ་ནས་མང་པོ་བསད་བཞག་ཡོད། མི་སེར་དམག་གི་སྒྲིག་འཛུགས་ཡག་པོ་ཁུར་གི་མི་འདུག་ཟེར་ནས་ལབ་ནས་བྱས་རྗེས་ཏོག་ཙམ་ཆུ་ཁོང་ཁྲོ་དམག་གི་སྒྲིག་འཛུགས་ལ་སྒྲིག་འཛུགས་བཟོ་ཡོད་རེད་དེ། དེ་འཛམ་གླིང་ཚང་མ་གི་དམག་མི་སྟོབས་ཆེན་རྒྱལ་ཁབ་ཀྱི་དམག་མི་གི་ལུགས་སྲོལ་རེད་ཤག་ཨ་ནི་ཅིག་འདྲ་མི་འདྲ་ལབ་གི་རེད། ཅེས་བུད་མེད་ལ་བཙན་དབང་བཏང་ཡ་ལ་སོགས་པ་ཅི་དང་ཅི་ལབ་གི་རེད་ཟེར། ད་དེ་ཚོ་འཛམ་བུ་གླིང་པའི་གི་དམག་མི་རེད་ཤག་མ་གཏོགས་དམིགས་བསལ་ཆུ་བཞི་སྒང་དྲུག་གཅིག་པོ་ཅིག་ཚད་གི་མི་འདུག་ང་ཚོའི་ཁམས་ལ་མར་གཏམ་དཔེ་ཅིག་ཡོད་རེད། གནའ་སྔ་མོ་སྡེ་པ་གཞུང་དམག་མི་མི་ནས་མར་སླེབས་འོང་དུས་སྒང་ལ། ཨ་ནི་དབང་ཡོད་ཀྱི་ད་འགའ་ཟི་དེ་ལ་ད་དེ་ནས་མར་ཅིག་ང་རང་ཚོ་ད་ཅིག་གང་གས་བཤད་བསྡད་ཡ་འདྲ་པོ་རེད། སྡེ་པ་གཞུང་གི་ཁྱབ་ཁོངས་འབྲི་ཆུ་ཚུན་ཐུབ་དེ་རྗེས་གང་ག་ལ་ད་ཅིག་ཤོད་ཤོད་ཉག་ཉོག་ད་འགའ་ཟི་དེ་ལ་གདན་བཏིང་ཡ་གདན་མ་བཏིང་ན་ནི་ཁྱོད་གདན་བཏིང་མི་དགོས་ག་རེ་རེད་ལབ། གདན་བཏིང་ན་ནི་སང་ཉིན་དེ་བསྡུ་གསོག་རྒྱབ་ནས་ཁུར་འགྲོ། ཨ་ནི་དཀའ་ངལ་སྤྲད་པ་དེ་དེ་ན་མཁན་གྱི་ཅིག་རྟ་གཡོག་ག་རེ་ཟེར་དགོས་རེད། ཅིག་ནག་མོ་ཁྲིད་ཤོག་རྟ་ལྕག་སྲན་མ་ཁུར་ཤོག་ཟེར་ལབ་ཡ་དེ་ཁམས་པའི་མི་སྒེར་དཔེ་འདྲ་པོ་ཡོད་པ་དེ་རེད། དེ་ནང་གི་ཅིག་ངས་ཁྱེད་རང་ཁུར་ཤོག་ལབ་གི་ཡིན་མ་གཏོགས་ཨ་ཡོད་མི་ཡོད་དྲི་གི་མེད་ཟེར་ལབ་ཡ་དེ་འདྲའི་གི་ཅིག་གནས་ཚུལ་མང་པོ་ཡོད་རེད། དེ་ཁོ་འཛམ་བུ་གླིང་གི་དམག་མི་གི་ཅིག་འགྲོ་སྟངས་ཐ་དང་ལུགས་སྲོལ་འདྲ་པོ་ཅིག་རེད་ཤག་བསམ་ན། དབང་ཡོད་ཤེས་ཀྱི་རག་ན། སུ་ཡིན་ན་དབང་ཡོད་ཤེས་མཁན་ཅིག་རེད་འདུག་མ་གཏོགས་དེ་ཆུ་བཞི་སྒང་དྲུག་གཅིག་པོ་གི་མི་གི་དབང་ཡོད་བཤད་བསྡད་ཅིག་མ་རེད། ངས་མཚམས་མཚམས་ལ་གསལ་བཤད་བྱེད་གི་ཡོད། ང་ཚོ་རྩེད་མོ་ལྡན་པ་དང་ཐོག་ནས་དུས་སུ་གསལ་བཤད་བྱེད་གི་ཡོད། ང་ཚོས་གི་བུད་མེད་ལ་དབང་ཡོད་བཏང་ཟེར་ཁག་ཡོད་མ་རེད། ཕ་ཡུལ་ནས་སྐྱེ་དམན་ནས་ཁྲིད་ཡ་ཡོད་མ་རེད། མི་གང་ག་ནས་ཧྲང་ཧྲང་བྱས་ནས་སླེབས་བསྡད་ཡོད་རེད། ལྟོ་གཅིག་འཕྲོག་སོང་ཟེར་གི་རེད། མ་འཕྲོག་དུ་འཕྲོག་རེད་ཟེར། ང་ཚོ་དུག་ལོག་ནི་ཕ་ཡུལ་ནས་ཡར་སྐྱེལ་མཁན་མེད། ལྟོ་ཆས་ནི་ནང་ལ་སྐྱེལ་མཁན་མེད། ཨ་ནི་རྟ་གོ་ལག་ལག་ཆ་གང་ག་ནས་སྤྲད་མཁན་མེད། དེ་གང་ག་ག་པ་ནས་རག་ནས་འཕྲོག་ནས་འགྲོ་ནི་མ་གཏོགས་ཐབས་ཤེས་བཟོ་ནི་མ་གཏོགས་ཐབས་ཤེས་ཡོད་མ་རེད་བ། ད་འཛམ་བུ་གླིང་དམག་མི་གཞན་དག་ཡིན་ན་སྡེ་པ་གཞུང་དམག་མི་ནས་ནི་ཕོགས་རྒྱག་མཁན་ཡོད་རེད། རྒྱབ་ལ་འཁུར་ཡག་གི་མེ་མདའ་གཞུང་གིས་སྤྲད་གི་རེད། འོག་ལ་ཞོན་ཡག་གི་རྟ་གཞུང་གིས་རྟ་ཁྲལ་སྟེར་གི་རེད་བ། འོ་དེ་འདྲ་རེད། ཆུ་བཞི་སྒང་དྲུག་ལ་དེ་འདྲའི་ནི་གང་ཡང་མེད་འོང་དུས་དེ་ཚོ་གང་ག་ང་ཚོ་ལ་གཅིག་པོ་ཡ་ལ་གང་ཡང་མ་རེད། ཚང་མས་ཅི་འཛམ་གླིང་སྤྱི་སྲོལ་རེད་ཤག་ཟེར་ལ་ངས་རྩེད་མོ་རྩེ་གི་ཡོད། འོ་དེ་འདྲ་རེད། འོ་ད་ཆུ་བཞི་སྒང་དྲུག་དུ་སུ་བཙན་གནོན་གྱི་བཙུགས་ནས་གྲུ་གུ་ཐང་གི་དམག་དོན་རྟེན་འབྲེལ་མ་བྱས་པ་དེ་ད་ལྟའི་བར་ལ་མང་པོ་ཡོད་རེད། དེ་ཡིན་ན་གང་ག་ཤེས་ཀྱི་བསྡད་དེ་ན་ཨ་ནི་དེ་ཉོ་རོགས་ཅི་མ་གཏོགས་ཅི་ཡོད་མ་རེད། དེ་འདྲའི་གཅིག་གི་མཚམས་ལ་ང་ལ་ཨ་མི་རི་ཀ་གི་འདི་ནས་ཕར་ཏ་རིག་བཏང་ནས་ཡིན་གཅིག་མིན་གཅིག་ཀལ་ཀ་ཏ་ལ་ཐུག་ག་ཤོག་ཟེར། ཡོ་ཤི་རྒྱ་ལོ་དོན་གྲུབ་ཀྱི་བརྒྱུད་ནས་མར་ཡོང་ནས་ཀྱི་ཀལ་ཀ་ཏ་ལ་ཅིག་ཐུག་ག་ཤོག་ཨ་ནི་རྦད་དེ་ཨ་འབྲུག་མགོན་པོ་བཀྲ་ཤིས་འཆར་གཞི་ག་རེ་ཡོད་ན་དེ་འཁྱེར་ཤོག་ཁྱེད་རང་གཉིས་ལ་འཆར་གཞི་ག་རེ་ཡོད་ན་དེ་འཁྱེར་ཤོག་ཁྱེད་རང་གཉིས་དམིགས་བསལ་གྱི་སློབ་སྦྱོང་གཞི་བཟུང་གི་འཆར་གཞི་བཟོས་ནས་ཀྱི་འཁྱེར་ཤོག་ཟེར་ལབ་ནས། ཨ་ནི་ང་ཤོག་ཟེར་ལབ་བྱུང་། དེ་ནས་ངས་གྲུ་གུ་ཐང་ནས་དམག་དོན་རྟེན་འབྲེལ་ང་ཕལ་ཆེར་ཏ་རིག་16་ལ་དམག་དོན་རྟེན་འབྲེལ་ཟེར། 17 18་18་དགོང་དག་ཡིན་ན་19་དགོང་དག་ཡིན་ན་དེ་འདྲའི་ཆེད་ལ་ཨ་ནི་ང་མཚན་ནག་གུང་ལ་དམག་སྒར་ནས་སུ་གང་ཧ་མ་གོ་བ་བྱས་དེ་ནས་ང་ཐོན་ཡོང་། ཐོན་ཡོང་ནས་གི་ཨ་ནི་ངའི་རོགས་པ་གཅིག་ཁྲིད། ངའི་རོགས་པ་གི་སྤུན་ཀྱག་གཅིག་ཡོད་རེད། བློ་ཚེ་སྤུན་ཀྱག་གཅིག་ཡོད། འཕྲིན་ལས་ཟེར་གི། ཁོ་ཁྲིད་བྱས་ནས་ཨ་ནི་ང་ཐོན་ཡོང་། མར་ཐོན་ཡོང་ནས་གི་ཤག་སྲིང་མ་ནས་མར་འོང་དུས་དཔའ་མགོན་ཆེ་སྤྲད་ནས་གི་ཡོང་བ་ཡིན། དེ་ནས་མར་དཔའ་མགོན་ཆེ་སྤྲད་ནས་མར་ནས་འོང་བཅུག་གི་མི་འདུག་རྒྱ་མིའི་པ་སི་བཏང་མཁན་འདུག་དེ་ཡར་འགྲོ་མར་འགྲོ་བཏང་མཁན་དེ་ཤག་སྲིང་མ་ནས་ཡོད་རེད། དེ་དུས་སྒང་ལ། འོ་མ་ཤོག་དེ་ནས་མར་བདེ་པོ་བྱས་ནས་མར་ཐར་སོང་། ག་གེ་རྙོག་དྲ་བྱུང་མ་སོང་། ངས་བྲིས་པ་ང་ཕ་ཡུལ་གཅིག་པ་ཅིག་དེ་མར་བྲིས་པ་འགྲོ་གི་འདུག་ཁོའི་རོགས་ལ་མར་ང་ཁྱི་བྲིས་པ་ཡིན་མདོག་མདོག་བྱས་དུག་ལོག་སྐྱོ་པོ་ཞིག་གོན་བྱས་ནས་གི་དེ་ནས་མར་ཅིག་པང་ཆས་འདྲ་པོ་སྤྲད་ནས་ཁྱི་མཉམ་པོ་ལ་མར་འགྲོ། ག་པར་འགྲོ་གི་ཡིན་རྒྱ་མིས་དྲིས་བྱུང་། མར་ཙེར་གྲོང་མོ་རི་ཆེན་སྒང་ལ་འགྲོ་གི་ཡིན་ཟེར་ལབ་ཡིན། ཨམ་ཕྲག་ནང་དུ་ནི་ངས་ལྕགས་ནག་མདའ་བཅུག་བསྡད་ཡོད། འོ་དེ་འདྲ་བྱས་ནས་མར་ཡོང་དུས་དེ་ང་རྒྱ་གར་སླེབས་སོང་། བདེ་པོ་བྱས་ནས་མར་རྒྱ་གར་སླེབས། རྒྱ་ལོ་དོན་གྲུབ་དང་ཐུག་རྒྱ་ལོ་དོན་གྲུབ་དང་ཐུག་ང་རང་གི་ཨ་མ་དང་སྤུན་ཀྱག་གཉིས་ཀ་ནོར་བུ་བཞག་བཞག་ཡོད་རེད། ཁོ་གཉིས་ཀྱིས་མཚན་ནམ་གུང་ང་ཕྱུགས་རྫི་ཐུག་རྫི་བྱེད་ག་འགྲོ་བ་ཡིན། ང་ང་ཚོ་རྒྱུན་རིང་པོ་ང་དང་ཐུག་ནས་བསྡད་པ་ཡིན་ན། ཨ་ནི་ཡང་ཅིག་ང་མིའི་མཐོང་འགྲོ་ནས་སྐྱོན་ཡོད་རེད་བ། འོ་དེ་གི་ང་གསང་བ་བྱས་ནས་འགྲོ་བ་རེད། ཨ་ནི་དེ་ཁོ་གཉིས་གཉིས་ལ་མ་ལབ་ཟེར་ནས་ཕྱུགས་རྫི་ཐུག་རྫི་བྱས། ཨ་ནི་ང་ཤར་རྒྱག་མ་ངའི་ལ་ལ་དྲུང་ཡིག་ལྷ་མོ་ཚེ་རིང་བཏང་སོང་། སྐད་སྒྱུར། ལྷ་མོ་ཚེ་རིང་གི་ལ་ཨ་ནི་དེ་ཤེས་གི་མི་འདུག་ག་རེ་ཟེར་ལ་དེའི་སྐབས་ལ་དབྱིན་ཇི་སྐད་ཡག་པོ་ཤེས་གི་མི་འདུག་ཁོ་རང་དབྱིན་ཇི་སྦྱང་བསྡད་ཀྱི་འདུག་ག་ད་ཅི་ནས། འོ་དེ་ནས་ཡིན་ན་ག་དེ་རིང་སང་ཉིན་བསྡད་ནས་བསྡད་ཡོད་རེད། ཨ་མི་རི་ཀ་མི་གཅིག་བསྡད་ཡོད་རེད། ལས་ཁུངས་ནས་བསྡད་ཡོད། དེ་གས་ཨ་ནི་རྒྱ་སྐད་མཁས་པོ་རེད་དེ། དེ་མ་ཟད་རྒྱ་སྐད་རྒྱ་ཡིག་མཁས་པོ་རེད་འདུག་ཁོས་རྒྱ་སྐད་བརྗོད་ནས་ཁོ་གཉིས་ཕར་ཚུར་ང་སྐད་སྒྱུར་དུས་ཁོས་རྒྱ་སྐད་རྒྱག་གི་བཟོས་སོང་། འོ་དེ་བྱས་ནས་ང་རྒྱ་སྐད་རྒྱག་ནས་འདུག་ཅེས་སྐད་སྒྱུར་འདྲ་པོ་བཟོས་སོང་། དེ་ཐུག་སོང་། དེ་ཐུག་ནས་གི་ང་གཉིས་གནམ་གྲུའི་ནང་ནས་ཡར་འཛུལ་བས་ནས་བཟོ་འདི་ནས་ལྟ་ས་ནས་ལས་ཀ་བྱེད་རིགས་བྱེད་ཚོད་དུ་བོད་ནང་མི་སུ་དང་ཐུག་མེད་དང་གང་ག་ཡོངས་སུ་རྫོགས་པ་གནས་ཚུལ་ཆ་ཚང་ཁོས་དྲི་བ་བཏང་ནས་གི་ང་ཡང་བསྐྱར་ཀལ་ཀ་ཏ་སླེབས་སླེབས་བར་དུ་ཁོས་དྲི་བ་བཏང་བྱུང་། ངའི་རོགས་པ་ཕ་གི་ལྷོ་ཁ་ལ་ཆུ་ཁོང་དུ་མ་ག་འདས་ཡོད་རེད་བ། འོ་དེ་བྱས་ཏེ་ད་ངས་དེ་ནས་ངེད་གཉིས་ཀྱི་ཆུ་བཞི་སྒང་དྲུག་འཆར་གཞི་ཅིག་ཡོད་རེད། འཆར་གཞི་དེ་བལྟས་ཚེ་རྫིག་པོ་རྐྱང་རྐྱང་རེད། ངེད་ཀྱི་ཁ་ནས་ང་ཚོའི་ཁམས་པ་ལ་སྔོན་མ་ཨ་མི་རི་ཀ་ལ་ཅིག་ཆེན་པོ་དེ་འདྲ་ཡོད་རེད། རྒྱབ་ག་ཡ་འཕེན་ག་ཡ་དེ་ནས་ཤེལ་སྒོ་ཅིག་མིས་བལྟས་ན་ཨ་ནི་ལུང་པ་ཡ་ཚིག་འགྲོ་གི་རེད་ཟེར་ཡ་འདྲ་པོ་འདྲ་པོ། མེ་སྒྱོགས་ཅིག་བཏབ་པ་ཡིན་ན་དེ་ནས་ལུང་པ་ག་གི་གཏོར་བཞག་གི་རེད་ཟེར་ཡ་འདྲ་པོ་འདྲ་འདྲ་ཅིག་མང་པོ་ལབ་གི་རེད་བ། འོ་དེ་འདྲའི་འདྲ་པོ་འཆར་གཞི་ཆེན་པོ་མང་པོ་འདུག་ད་དེ་ཚོ་གས་འོང་ཡ་མེད་པ་ཡིན་དུས་ང་གཉིས་གཉིས་ཀྱིས་ང་གཉིས་ལ་སློབ་སྦྱོང་བཟོས་པ་ནང་བཞིན་གྱི་རྟ་དམག་དང་རྐང་དམག་གཉིས་ཀྱི་ཆོག་ཡག་གི་ལག་ཆ་དེ་སྤྲད་དགོས་ཀྱི་ཡོད། ལག་ཆ་གི་རིགས་ཡོངས་སུ་རྫོགས་པ་རྟ་དམག་རྐང་དམག་གཉིས་ཀྱི་ལག་ཆ་དེ་རོགས་པ་བྱེད་རོགས་བྱོས། ད་གལ་ཆེ་ཤོས་ཅིག་ལ་ང་ཚོ་ལ་སློབ་སྦྱོང་རོགས་པ་བྱེད་རོགས་བྱོས། ག་རེ་རེད་ཟེར་ན་ང་ཚོ་སློབ་སྦྱོང་མེད་པའི་རྐྱེན་ལ་ས་ལ་ངུ་གཉིས་གཉིས་མ་གཏོགས་མི་ཡོད་མ་རེད། འདང་གི་མི་འདུག་ཡར་ཉོ་དུས་མར་མི་ཉོ་དུས་མར་ཉོ་དུས་ཡར་མི་ཉོ་དུས་གནས་ཚུལ་སྒྲུབ་ག་འགྲོ་དུས་སྒང་ལ་ལས་ཀ་མི་འགྲུབ་དུས་ལས་ཀ་སྒྲུབ་བྱས་དུས་སྒང་ལ་གནས་ཚུལ་མི་རག་དེ་ནས་འཇབ་དམག་གི་སྒྲིག་འཛུགས་སློབ་སྦྱོང་བཟོ་ཐུབ་ཀྱི་མི་འདུག་འོ་ད་དེ་བས་དཀའ་ངལ་འདྲ་པོ་དཔེ་མ་སྲིད་འཕྲད་ཀྱི་འདུག་ཟེར་ནས་ཨ་ནི་མི་སློབ་སྦྱོང་བྱེད་རོགས་བྱོས། མི་ཟླ་500་ཐམ་པ་སློབ་སྦྱོང་བྱེད་རོགས་བྱོས་ཟེར་ཏེ། འོ་ད་དེ་འཆར་གཞི་དེ་མ་སོང་ནས་ང་གཉིས་དང་པོ་དེ་ཕུལ་ཡོད། དེ་ཁོ་ཚོས་ཁས་ལེན་བྱས་སོང་། འོ་དེ་ན་གི་ང་གཉིས་ཀྱི་ད་ལྟ་ཡར་ཕུལ་བཞག་གི་གོ་ལག་ལག་ཆ་དེ་དུས་ཚོད་གང་ག་ལྟ་བུ་ག་ས་ང་ཚོའི་མ་སོང་ན་རྟ་དམག་རེད། ཁོ་རང་ཚོ་ཀ་བི་ལེ་རེད་ནས་ཅི་ཟེར་གི་འདུག་བ། ཀ་བི་ལེ་རེད་དེ་ཅི་ཨིན་ཧྥན་ཊི་རི་གཉིས་ཀྱི་ལག་ཆ་དེ་རོགས་པ་བྱེད་ཀྱི་བྱས། དེ་ང་ཚོའི་རྟ་དམག་རྐང་དམག་རེད། དེ་དེ་སློབ་སྦྱོང་དེ་སང་དེ་ཨ་ནི་ཁས་ལེན་བྱས་པ་རེད། འོ་བྱས་པ་གཞི་བཟུང་གི་དེ་ནས་དེ་ཁས་ལེན་བྱས། ཨ་ནི་ཁོ་ཚོ་ལ་ཚུར་དགོས་ཡ་དེ་མང་པོ་དགོས་ཀྱི་འདུག་ཅིག་པར་དགོས་ཀྱི་འདུག་དངོས་གནས་དྲང་གནས་རྒྱ་མི་གི་གོ་ལག་རྒྱ་མི་གི་ག་རེ་ཟེར་དགོས་རེད། དེ་ནས་ཅིག་གནམ་གྲུ་ལ་རྒྱག་ཡག་གི་མཚོན་ཆ་ལག་ཆ་དེ་འདྲའི་འདུག་མི་འདུག་ལྟ་དགོས་ཀྱི་འདུག་གནམ་གྲུ་ཇེ་ཊི་འདུག་མི་འདུག་ལྟ་དགོས་ཀྱི་འདུག་ར་ཌར་འདུག་མི་འདུག་ལྟ་དགོས་ཀྱི་འདུག་དེ་ནང་གི་རྒྱ་མི་གི་ཅིག་ག་ཚོད་ཁོ་ཚོའི་ལག་ཆ་གོ་ལག་འདྲ་པོ་ཅིག་ང་ཚོའི་རྩར་གཡུག་ག་ཡོང་པ་ཡིན་ན། དེ་གནམ་གྲུ་དེ་དེ་ཡོང་གི་རེད་བ། ད་ག་རེ་སྤྱིར་བཏང་གི་ཁ་སྒོ་གནམ་གྲུ་ཡོང་གི་རེད་བ། ཨ་ནི་ཇེ་ཊི་དེ་དེ་འདྲའི་དེ་དེ་ཡོད་པ་ཡིན་ན་ཉེན་ཁ་སླེབས་ཀྱི་རེད་བ། ད་དེ་འོ་དེ་ཚོའི་དཔེ་རྩ་ཤེས་ཅིག་ཡིན་དུ་བཟོ་དགོས་ཡ་ཁོ་ཚོ་ལ་མང་པོ་དགོས་ཀྱི་འདུག་དེ་ནང་བཞིན་གྱི་དེ་ནས་ས་ལ་ཨ་ནི་གནམ་གྲུ་གི་ཅ་ལག་གཡུག་པ་ཡིན་ན་མི་བབས་པ་ཡིན་ན་མི་གཡུག་པ་ཡིན་ན་གནམ་གྲུ་བབས་པ་ཡིན་ན་དེ་ཚོ་གི་ས་ཁྲ་བཟོ་ཡ་ལ་སོགས་པ་དེ་ཚོ་པར་བཏབ་ས་ཁྲ་བཟོས། དེ་དག་ལས་ཡག་མང་པོ་ཡོད་རེད། ད་དེ་ཚོ་མང་པོ་ལས་ཡག་དགོས་ཀྱི་འདུག་དེ་ཚོ་ལས་ཡག་གི་ཆེད་དུ་ལ་ངོ་གཉིས་དངུལ་ག་ཆ་ཤས་ག་ལ་གང་ལ་སྤྲད་པ་དེ་དངུལ་ག་ཕྲན་བུ་ངོ་གཉིས་ལ་ཕྲན་བུ་ཅིག་རོགས་པ་བྱས་བྱུང་། ཁོ་རང་ཚོ་དགོས་ཡག་དེ་ཁོ་རང་ཚོ་དགོས་ཡག་རེད་དེ། ང་གཉིས་དགོས་ཡག་ཅིག་མ་རེད། ང་གཉིས་ལ་ཅིག་དངུལ་གི་ཅི་གང་ལས་ཀ་ཡོད་མ་རེད། ག་ལས་ཀ་ཡོད་མ་ཟེར་ན་བོད་ལ་ རྒྱ་གར་གི་དངུལ་སྤྲད་ན་ཨ་མི་རི་ཀའི་དངུལ་སྤྲད་ན་ཉོ་འགྲོ་ས་ཅི་གང་མེད་པ། ཨ་ནི་དེ་སྤྲད་ནས་གི་སུ་གཅིག་གིས་དེ་བེད་སྤྱོད་བཏང་ཤེས་གི་མ་རེད་ཟེར་ཏེ། ཁོ་རྒྱ་གར་ནས་མི་གཉིས་ཀྱིས་པར་རྒྱག་ལས་ཀ་བྱས་བཞག་པ་དེ་ཚོས་བང་མི་གི་གདོང་ལ་ཚུད། ཟླ་བ་རེ་རེ་ལ་རབ་ཏུ་བྱུང་ན་བོད་མི་ཐེངས་གསུམ་བཏང་དགོས་རེད། མི་གཉིས་རེ་གཉིས་རེ་བྱས་རེད། དེ་ལྟར་མ་བྱུང་ན་བང་མི་གཉིས་བཏང་དགོས་རེད། དེ་ཡིན་གཅིག་མིན་གཅིག་བཏང་ཐུབ་པ་བྱེད་དགོས་རེད། ཁ་པོ་15་15་ནང་བང་ཆེན་རེ་རེ་ཚུར་བཏང་། བང་ཆེན་མི་གཉིས་རེ་བཏང་དགོས་རེད། བང་ཆེན་གཅིག་གཅིག་གཅིག་ན་ཚ་འདྲ་པོ་བྱུང་། གཅིག་འགྲོ་མ་ཐུབ་དཀའ་ངལ་འདྲ་པོ་འཕྲད་ནས་གཅིག་དེ་ཡི་གེ་དེ་ཁུར་ནས་འོང་ཐུབ་མེད་དེ་འདྲ་དགོས་རེད་བ། ད་དེ་ཚོ་གྲ་སྒྲིག་ཆ་ཚང་བྱེད། འོ་དེ་ཚོའི་བྱས་ནས་གི་ཆ་ཚང་ཆ་ཡི་ག་དེ་ཆ་ཡི་ག་བ་གཞི་བཟུང་ན་གི། འོ་ད་དེ་རྗེས་གང་ག་ཐག་བཅད་ནས་ང་ཉི་མ་བདུན་བརྒྱད་ཀྱི་ཁོ་སྒུག་སུ་ལ་ནི་གི་ཁོ་རང་དེ་ཚུར་ཝ་ཤིང་ཊོན་འགྲོ་གི་ཡོད་ན་འདྲ། ཕར་ཨོ་གི་ནང་འགྲོ་གི་ཡོད་ན་གང་འགྲོ་གི་ངས་མི་ཤེས། ཁོ་རང་ཚུར་བཀའ་འདྲི་གནང་གི་འདུག་ཀོ་ཀ་ལ་ཚུར་འགྲོ་སོང་། ང་ཀལ་ཀ་ཏ་ལ་སྒུག་བཅུག་སོང་། ལེ་ཤི་ཀྲོང་ཡིན་ངོ་གཉིས་ཀལ་ཀ་ཏ་སྒུག་བསྡད་ཡིན། ཨ་ནི་ཁོ་རང་ཚུར་སླེབས་སོང་། འོ་ད་ཁྱེད་རང་གཉིས་ཀྱི་འཆར་གཞི་གཞི་བཟུང་གི་ཞུས་བཞག་པ་དེ་རྗེས་གང་ག་ང་ཚོས་རོགས་པ་བྱེད་ཀྱི་ཡིན་ཟེར་ལ་ནི་ཆོག་མཆན་དེ་གནང་བ་རེད། འོ་དེ་གནང་དུས་དེ་ནས་ང་བློ་བདེ་པོ་བྱས་ནས་བསྐྱར་དུ་ཕར་ལོག་འགྲོ་དུས། ད་དེ་འདྲའི་གི་སྐལ་བཟང་ལ་ང་ཀལ་ཀ་ཏ་ལ་བསྡད་ནས་གི་ང་མ་འགྲོ་གོང་དེ་ལ་ངའི་རོགས་པ་གི་ཏ་རིག་ཅིག་སླེབས་སོང་། ཏ་རིག་ཅིག་སླེབས་ཤག་ཁོ་ཚོའི་རྩར། ཕ་གིར་ཁོ་དཀའ་ངལ་དཔེ་མ་སྲིད་ཡོད། གོ་ལག་ལག་ཆ་ཡོད་པ་ཡོངས་རྫོགས་དེ་ཁུར་ནས་གི་མགོན་པོ་བཀྲ་ཤིས་བྱང་ལ་ཐོན་ཚར་སོང་། ངའི་རྩ་ལ་དམག་མི་ཡོད་པ་དེ་རྒྱ་ལ་ནི་ལག་ཆ་གོ་ལག་ལ་མེད། ཨ་ནི་གལ་སྲིད་རྒྱ་མི་རྣམས་ཀྱིས་སླེབས་ཡོང་པ་ཡིན་ན་ང་ལ་ཨ་ནི་འཛིང་ཡག་གི་ཡོ་བྱད་དེ་མི་མདའ་15་ཙམ་ལས་མ་གཏོགས་ལག་ཆ་མི་འདུག་ཡོད། ཨ་ནི་མི་200་300་ཡོད་དེ་ལག་ཆ་ཡག་པོ་མི་འདུག་ཁ་ཤས་ལ་མདེའུ་གཉིས་རེ་གསུམ་རེ། ཁ་ཤས་ལ་མདེའུ་ལྔ་རེ་བཅུ་རེ་མ་གཏོགས་མེད་མཁན་དེ་འདྲ་རྐྱང་རྐྱང་རེད། ག་རེ་ཡིན་ན་གོ་ལག་ལག་ཆ་འཕྲལ་དུ་སྲུང་སྐྱོབ་བཟོ་ཡག་རྟ་ཚོགས་སྲུང་སྐྱོབ་བཟོ་ཡག་བྱེད་རོགས་པ་བྱེད་རོགས་བྱོས་ཟེར་ལབ་དུས་དེ་ལབ་བཞག་ང་ལ་ལབ་གི་འདུག་ངས་སྐུ་མཁྱེན་ད་འཕྲལ་དུ་ག་རེ་ཡིན་ན་ཁྱོད་ཚོས་རོགས་པ་བྱེད་ཡག་ཁས་ལེན་བྱས་པ་རེད། ཁས་ལེན་བྱས་ཏེ་ངའི་རོགས་པ་དེ་སྲུང་སྐྱོབ་མ་བྱས་ན། ངའི་རོགས་པ་ཨ་ནི་ཤོར་ཚར་གཞུག་གུ་དེ་ལ་ད་ལས་ཀྱི་རྙོག་དྲ་ཞེ་དྲག་བཟོས་ཚར་རེད། འཕྲལ་དུ་ཅ་ལག་གཡུག་རོགས་བྱོས་ཟེར་ལབ་པ་ཡིན། ཁོ་ཚོས་དེ་ལམ་སང་གནམ་གྲུ་གཅིག་འགྲོ་ནས་གི་ཨ་ནི་མེ་མདའ་100་ཐམ་པ་གཅིག་ཀྲིང་ཀེ་20་ཐམ་པ་གཅིག་ཀྲིང་ཀེ་20་ཐམ་པ་གཅིག་ལམ་བང་70་90་སྐོར་ཅིག་ཡོད་མེད་འགྲོ། ད་དེ་འདྲའི་ཆེད་དུ་ད་ག་རེ་ཡིན་ན་ལག་ཆ་ཅིག་ཉུང་ཉུང་ཅིག་ཁོ་ཚོ་གནམ་གྲུ་གཅིག་ནས་འགྲོ་ནས་ཆ་ཚང་ཅིག་གཡུག་བཞག་མེ་སྒྱོགས་གཉིས་གཡུག་འདུག་དེ་གང་ག་དེ་རྟ་ཚོགས་སྲུང་སྐྱོབ་བཟོ་ཡག་གི་ཆེད་དུ་རེད། ཆ་ཚང་ཅིག་གཡུག་འདུག་དེ་ཁོ་ཕ་གིར་གཡུག་དུས་སྒང་ལ་དེ་ནས་མི་གང་ག་སེམས་ཤུགས་འདྲ་ཅིག་སྐྱེས། མི་གང་ག་ཅིག་སྐྱིད་པོ་འདྲ་པོ་བྱུང་། ཡག་པོ་བྱུང་ཤག་ཨ་ནི་ང་ཚོ་མགྱོགས་པོ་ཡོང་གི་ཡོད། སེམས་ཁྲལ་མ་བྱེད། ད་ག་རེ་ཡིན་ན་ཨ་ནི་རོགས་རམ་བྱེད་ཡག་གི་ཁྱེད་རང་ཚོ་ནི་ཐག་ཆོད་སོང་ཟེར་ནས་གི་ཨ་ནི་དེ་ལབ་དུས་དེ་འདྲ་ལབ་ཡག་ཡོད་མ་རེད། རོགས་རམ་བྱས་སོང་ཟེར་ཐག་ཆོད་སོང་ལབ་ཡག་ཡོད་མ་རེད། ཁྱེད་རང་གཉིས་སེམས་པ་ཉར་དགོས་ཀྱི་རེད་མ་གཏོགས་ཁོས་མི་གཞན་དག་ལབ་ན། དེ་ནི་ཁྱོད་ཚོ་སྐྱོན་ཆེན་པོ་བྱེད་ཀྱི་རེད། དེ་ལབ་རྒྱུ་ཡོད་མ་རེད། ཡིན་ན་ད་རོགས་རམ་གནམ་གྲུ་འགྲོ་ནས་གི་ཨ་ནི་ཅ་ལག་གཡུག་ན་རོགས་རམ་བྱེད་ཀྱི་ཡིན་པ་ཧ་གོ་གི་རེད་བ་ཟེར་གྱི་འདུག་ད་དེ་རེད། འོ་ལ་ལ་མ་ཆོག་ནི་ད་ག་རེད་ཟེར་ལ། ངས་ད་ཅ་ལག་གཡུག་རོགས་བྱོས་ཟེར། དེ་གལ་ཆེ་ཤོས་འདྲ་བོ་དེ་རེད་ཟེར་ལ་ཅ་ལག་ཐེངས་གཅིག་གཡུག་རེད། ད་དེ་ནས་ང་ཡར་ཤོག་རྒྱ་ལོ་དོན་གྲུབ་མ་ཐུག་ནས་མ་འགྲོ་ཟེར་གྱི་འདུག་ཁོ་ལ་མགོན་པོ་བཀྲ་ཤིས་ལ་ཡི་གེ་བསྐུར་དགོས་ཀྱི་ཡོད། ཅི་ཅི་བསྐུར་དགོས། དེ་ནས་རྡོ་རྗེ་གླིང་བཀའ་བློན་སྦུག་ལ་ཆུ་བཞི་སྒང་དྲུག་གི་ཅིག་འགོ་བྱེད་འདྲ་བོ་ད་དེ་འདྲ་ཅིག་མིང་འདྲ་བོ་ད་ག་ཚོད་མང་པོ་ཡོད་རེད། ད་དེ་ཚོ་ཚང་མ་དེ་ཅིག་ང་དེ་ཐུག་ཆོག་ཡ་ཅིག་ཡོད་མ་རེད། དེ་ཡི་གེ་འདྲ་བོ་དེ་འདྲའི་བསྐུར་ཡ་ཡོད་ན་ཟེར་ནས་ལབ་ནས་ང་ཡར་ཤོག་འགྲོ། བཟོ་དེ་སྐབས་དེ་བ་ང་གྲོད་ཁོག་ཏོག་ཙམ་ན་སོང་། དེ་ང་རྡོ་རྗེ་གླིང་ལ་ཧ་ད་ཅིག་ང་སྨན་ཁང་ལ་ཉལ་དགོས་བྱུང་། དེ་ཧ་ད་ཅིག་ཉལ། དེ་ནས་རྒྱ་ལོ་དོན་གྲུབ་ཀྱི་ཅིག་འཆར་གཞི་ཡོད་པ་ཡི་གེ་ཡོད་པ་དེ་ཚོ་གང་ག་ཁྱེར། ཨ་ནི་ང་ཡར་འགྲོ། ངའི་རོགས་ལ་ཨ་འབྲུག་མ་རེད་མ་རེད། ངའི་རོགས་ལ་པར་རྒྱབ་མཁན་ཅིག་མི་གཅིག་པར་ང་ཚོའི་ཕ་གིར་པར་རྒྱབ་བསྡད་པ་དེ་ང་གཉིས་ནི་འགྲོ་ལོང་ཡོད་མ་རེད། ཤོ་ལོག་ལ་འགྲོ་ཡར་མར་འགྲོ་ལོང་ཡོད་མ་རེད། པར་རྒྱབ་ག་ཅིག་བཏང་དགོས་ན་པར་རྒྱབ་མི་ཤེས་མཁན་གྱིས་པར་རྒྱབ་ཡོང་དུས་པར་ཡག་པོ་རེག་གི་མི་འདུག་དེ་ཅི་པར་གཅིག་སློབ་སྦྱོང་བཟོས། རྡོ་རྗེ་གླིང་ལ་དཔེ་ཟླ་བ་གཅིག་ཙམ་གྱི་མི་གཅིག་ལ་སློབ་སྦྱོང་བཟོས་རེད། དེ་སློབ་སྦྱོང་བཟོས། ང་མར་ཀལ་ཀ་ཏ་དེ་དུ་བ་ཀ་ལོན་སྦུག་དེ་ཡར་ཡོང་ནས་ཡར་མར་འགྲོ་བསྡད་དེ་པར་ར་ལ་ཁོ་ལ་སློབ་སྦྱོང་བཟོས་ཟེར་དུས་ཁོ་པར་ཆ་ཚང་རྒྱབ་མཁན་མིན། དེ་ངས་མཉམ་པོ་བཏང་། ཨ་ནི་ངའི་རོགས་པ་དང་ནི་ངའི་རོགས་པའི་སྤུན་ཀྱག་དེ་ང་ཚོའི་སང་ཡར་འགྲོ་ནས་ཤར་ཕྱོགས་ཡར་འགྲོ་དུས་སྒང་ལ་སྒང་ཏོག་སླེབས་དུས་སྒང་ལ་ངའི་སྤུན་ཀྱག་གིས་རྟ་འདྲ་འདྲ་བྲིས་འདྲ་པོ་ང་ཚོ་གཅིག་ཁུར་གྱི་ཡོད་ཚོད་གོ་ང་ཚོའི་དུག་ལོག་འདྲ་པོ་དེ་འདྲའི་གཏད་དེ་བཙན་ཤོག་ཟེར་ལ་ཡིན། བོད་ལ་གནམ་གྲང་མོ་རེད། དུག་ལོག་འདྲ་ང་ཚོའི་གཅིག་དཔོན་གཡོག་ཚང་མ་ལ་གཅིག་གོན་ཡག་འདྲ་པོ་ཆ་ཚང་གི་བཙན་ནས་ཡི་གེ་ཁུར་དེ་བཞག་ང་ཚོ་ཡར་སྐྱེལ་ག་སླེབས། དེ་འདྲའི་ཅིག་ལ་ང་ཚོ་ཡར་འགྲོ་ནས་ཤག་ཤག་ཅིག་འགྲོ་དུས་ངའི་རོགས་པ་གཅིག་གིས་གཅིག་ལ་ལབ་ནས་གི་ངེད་ཀྱི་ངའི་རོགས་པ་གཅིག་གིས་ཡང་ཁོ་རང་སྤུན་ཀྱག་ཅིག་ཕར་ཆུ་ཀོང་དུ་སྨན་པ་སློབ་སྦྱོང་བྱེད་ག་ཟེར་གྱི་རེད་ཤག་དེ་ཀ་ལོན་སྦུག་ཏུ་བ་ཞེ་དྲག་སྨན་པ་ཆེ་ཆེ་ལོས་དེ་ད་རྨ་བཅོས་བཟོ་མཁན་འདྲ་པོ་ན་ཁབ་རྒྱག་མཁན་འདྲ་པོ་མདེའུ་འདོན་མཁན་འདྲ་པོ་ན་དེ་འདྲའི་བཟོ་སློབ་སྦྱོང་ཆུ་ཀོང་དུ་གི་བཟོས་བཞག་པ་ཅིག་མི་10བཟོས་པ་རེད། 10གི་ནང་གཅིག་རེད། ད་དེའི་ཆེད་དུ་དེ་ལ་མཉམ་དུ་ཁོས་ངའི་རོགས་པ་ད་ལྟ་པར་རྒྱག་མཁན་དེ་གི་སྤུན་ཀྱག་རེད། ཁོས་ལབ་བཞག་འདུག་ང་འགྲོ་གི་ཡིན། ང་ཚོ་མཉམ་དུ་འགྲོ་དགོས་ལབ་འདུག་ཁོས་སྒང་ཏོག་སྒུག་བསྡད་ཤག་མི་ཚེ་ང་གསང་བ་བྱས་ཏེ་འགྲོ་དགོས་རེད། ང་མཚན་ནག་ཁུང་ལ་དེ་ནས་ཡར་རྡོ་རྗེ་གདན་ནས་མཚན་ནག་ཁུང་སྒང་ཏོག་འགྲོ། སྒང་ཏོག་ནས་ངའི་སྤུན་ཀྱག་སྒུག་བསྡད་འདུག་རྟ་ཁྲིད་ཞོགས་ཀས་དེ་ནས་ཡར་ཐོན་འགྲོ་དུས་ཁོ་མཉམ་དུ་ཐོན་ཡོང་གི། ཨ་ནི་ཁྱོད་གང་འགྲོ་ཡ་ཡིན་ཟེར་དུས་ང་ཕར་འགྲོ་གི་ཡིན་ཟེར། ཁྱོད་ག་རེ་ང་ཚོ་ཡོང་གི་ཡོད་པ་ག་འདྲ་ཧ་གོ་སོང་ཟེར་ཏེ་གད་མོ་ཤོར་བསྡད་ཀྱི་འདུག་ཁོ་རང་སྤུན་ཀྱག་ལ་ལབ་བཞག་འདུག་བ་ཉིན་གཅིག་ད་ང་ཚོ་ནང་ཐོད་ལ་བརྒྱབ་ནས་ཡར་འགྲོ་དུས་ད་གི་ཤར་སིང་མ་ཟེར་ས་དེ་གྲོ་མོ་ནང་ལ་རྒྱ་མི་བཀག་ས་ཅིག་ཡོད་རེད་བ། དེ་ལ་སླེབས་དུས་དེ་དུས་ཚོང་པ་ཕར་བོད་ལ་ཕར་འགྲོ་མཁན་ཡིན་ལབ་ནས་བཏང་གི་ཡོད། དེ་སླེབས་དུས་ད་རྒྱ་མི་བཏང་གི་མི་འདུག་ཁྱོད་ཚོ་གར་འགྲོ་གི་ཡིན་པ་ང་ཚོས་ཧ་གོ་གི་ཡོད། ལོག་ཤོག་པ་འདྲ་འདྲ་རེད། དེ་ང་གཉིས་ཀ་དེ་ང་ཚོའི་དེ་རིང་འདྲ་པོ་སླེབས་ན་ཁ་སང་འདྲ་པོ་དེ་ལ་ཤ་འཕྲིན་པ་དེ་རྒྱ་མི་གཉིས་འདི་འཁྲུག་པ་ཤོར་ནས་འདུག་བ། འཁྲུག་པ་ཤོར་ཤ་འཕྲིན་མ་མང་པོ་རྒྱ་མིས་འཇུས་བཞག་འོ་དེ་ད་ལྟ་ཤ་འཕྲིན་ཡེ་ཤེས་ད་ལྟ་དགེ་ལུགས་ཀྱི་རྡོ་རྗེ་ཤུགས་ལྡན་གྱི་ཚོགས་པ་གི་པེ་སི་ཌེན་ཊི་ཡེ་ཤེས་ཟེར་དེ་ངེད་ཀྱི་འདུག་བ། ཤ་འཕྲིན་ཡེ་ཤེས་ཤ་འཕྲིན་ཡེ་ཤེས་ཟེར་ནས་ཅིག་འདྲེན། འོ་ཁོ་རེད། ཁོ་དེ་ཚོ་འཇུས་བཞག་འདུག་ངས་རྒྱ་མི། ཁོ་དེ་ནས་རྔ་ཆེན་ཕ་བོང་ནས་བཙོན་ཁང་ནང་ནས་ཆོས་ཐོག་བཅར་བ་རེད། ཁོ་ཚོ་མི་ཟླ་ལྔ་དྲུག་ཅིག་རྔ་ཆེན་ཕ་བོང་བཙོན་ཁང་ནང་ནས་རྒྱ་མིའི་གློག་གི་དུ་བ་ཅིག་ལས་ཀ་བྱེད་ག་ཅིག་ཁྲིད་འགྲོ་དུས་དུ་བ་ཅིག་ནས་ཆོས་ཐོག་བཅར་བ་རེད་ཅིག་པ་རེད། འོ་དེ་ཁོ་ཚོའི་གྲས་དེ་འཇུས་ནས་ཁྲིད་འགྲོ་འདུག་ང་ཚོའི་སང་ཉིན་ང་དེར་འགྲོ་དུས་སྒང་ལ་ང་ཚོ་བཀག་རེད། དེ་ང་ཨམ་ཕྲག་ནང་ལ་ལྕགས་སྣ་མདའ་བཅུག་ཡོད། ངའི་ལྕགས་སྣ་མདའ་དེ་གཅིག་ངའི་རོགས་པ་གི་ལྕགས་སྣ་མདའ་གཅིག་ཁུར་གྱི་ཡོད། མི་གཉིས་གཉིས་དེ་རྫ་ལས་ལ་ཁ་ལ་ཨ་ནི་ཨ་མི་རི་ཀ་སློབ་སྦྱོང་བྱས་པ་ནང་བཞིན་བྱས་ནས་བད་ཀན་བྱས་ཆུ་གི་སྐྱོན་མི་འགྲོ་མཁན་ཚོ་ཡར་བད་ཀན་བྱས་བསྡམས་ནས་རྫ་ལས་ལ་རྡོ་འོག་ལ་བཅུག་བཞག་ཡིན། མར་འོང་དུས། དེ་ཡར་འགྲོ་དུས་སྟོན་དེ་ཁོ་ནས་འགྲོ་ཡིན། དེ་རྒྱ་མིས་བཏང་ཡག་སེམས་ཐག་རེད། ང་ཚོ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་ནས་ང་ཚོ་འཇུས་ནས་གི་བཙོན་ཁང་ལ་གློད་གྲོལ་བྱེད་ཀྱི་འདུག་ཅེས་ང་ཚོའི་སྦྱོར་ཀློག་མ་རེད། ཅེས་ལས་དོན་པ་རེད། ང་ཚོའི་སྐད་ལ་ལྟ་དུས་སྦག་སྦག་འཐུང་སྲིད་ཀྱི་འདུག་སྦག་སྦག་འཐེན་གྱི་ལམ་སང་ལས་དོན་པ་རེད་ལབ་ནས་གི་ཧ་གོ་གི་འདུག་ངའི་སྦྱོར་ཀློག་མ་མེ་མདའ་གི་ད་ངས་དེ་ཁྱད་པོ་ནས་ཀྱི་བཤད་དེ་ཁ་བྱས་པ་ཡིན་ཏེ་ངའི་སྦྱོར་ཀློག་མེ་མདའ་གི་དེ་ནས་རེ་བ་མི་འདུག་ད་རེད་མ་སོང་ཟེར་ལ་ཡིན། ད་ང་ཚོ་སེམས་ཐག་བཅད་ནས་མ་གཏོགས་ད་ད་རེས་གཞུང་འབྲེལ་ལུང་པ་གང་ཞུ་ཡག་དེ་ད་རེས་རེད་དེ་འདུག་ད་ད་རེས་ང་ཚོས་འཇུས་བཞག་པ་ཡིན་ན། ཨ་ནི། ད་ང་ཚོས་གདོང་ཅིག་བྱས་པ་ཡིན་ན་ང་ཚོས་ག་རེ་ལབ་ག་རེ་ལབ་འགྲོ་ཡིན་ག་རེད། ཨ་ནི་སུ་གཅིག་གིས་རང་ཚོད་རང་ལ་ཐིག་མ་རག་དེ་དེ་འདྲའི་གི་རོགས་པ་གི་ཚོད་ཐིག་གི་ཕར་བཞག་པ་ཤོག་དེ་རང་གི་ཚོད་རང་ལ་མི་ཐིག་མཁན་ཆགས་གི་རེད། དེ་འདྲའི་དུས་ཚོད་ཆ་བཞག་དེ་ད་དེ་དེ་རིང་སློབ་སྦྱོང་བཟོས་བཞག་པ་དེ་བེད་སྤྱོད་བཏང་ན་མ་གཏོགས་འགྲིག་གི་མ་རེད་བསམ་ནས་སྟབས་ཡག་པ་ཅིག་ལ་ངས་འདིར་དུག་ཅིག་བཏགས་ཏེ། དུག་གནམ་གྲུ་ནས་མར་གཡུག་དུས་སྒང་ལ་འདིར་དུག་བཏགས་ནས་བཏང་གི་ར། དེ་ངས་འདིར་བཏགས་ཏེ། ད་འུ་ཐུག་ན་དུག་དེ་ཟ་རྒྱུ་རེད། འུ་མ་ཐུག་ན་དུག་དེ་ཟ་རྒྱུ་མ་རེད། ད་འུ་ཐུག་ན་ཁོ་ར་དུག་ཁོ་རང་ཟ་རྒྱུ་རེད་བསམ། དེ་ངས་རོགས་པ་དེ་ལ་ལབ་ཡིན། ད་སེམས་ཐག་བཅད་གི་ཡིན་མདོག་མ་གཏོགས་སེམས་ཐག་མ་བཅད་ན། ད་ང་ཚོ་རྒྱ་མིའི་འཇུ་འགྲོ་རེད། ད་འཇུ་ཡག་རེད་ཟེར་ལབ་དེ་འོ་ཡ་ཟེར་གི་འདུག་གང་གའི་ད་ག་ཡིན་ཟེར་གི་འདུག་ད་ང་ཚོ་མི་བཞི་ཡོད་ར་དེ་ཡིན་གྱི། མི་གཉིས་ལ་གྲི་མ་གཏོགས་ཅིག་གི་མེ་མདའ་ཡོད་མ་རེད། ད་མི་གཉིས་གཉིས་ལ་ལྕགས་སྣ་མདའ་ཁུར་ཡོད་རེད། དེ་ནས་ངས་རྟ་དེ་ཕ་གིར་བཏགས་བཞག་ཡོད། རྟ་དེ་སྡུག་ཅག་ཅིག་ཡོད་ཡ། རྟ་དེ་སྡུག་ཅག་ཅིག་ཡོད། རྟ་བལ་དེ་ཅི་རྟ་ཤ་རྒྱག་དྲག་བྱས་ནས་རྟ་བལ་དེ་སྒང་ཐོག་ག་ས་སྒང་ཐོག་ལ་སེང་བཞག་པ་ཕ་རིག་རིག་ནས་ཅི་རེད་ཚར་འདུག་ངའི་སྤུན་ཀྱག་གི་སེང་དེ་རེད། ལྷ་ཁང་དྲི་མེད་དྲི་དཔོན་ཟེར་ནས་དྲི་མེད་ཚང་ཟེར་མཁན་ཅིག་ཡོད་པ་ངོ་